ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་དེ་རིང་འདི་ལ་ཁ་ལོ་ད་ངས་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་རོ་དེ་ད་ཨ་ནི་གསུམ་བཞི་ཞིག་ཆགས་འགྲོ་ཡི་འདུག་ད་བརྗོད་གཞི་དང་པོ་དེ་ག་རེ་ཆགས་འདུག་ལབ་ན། ཨ་ནི་ད་ཁ་སང་སྔོན་མ་ངས་བརྙན་ཐུང་ཅིག་ནང་ལབ་ཡིན་པ། ཨ་ནི་དེ་འདྲའི་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དང་ཨ་ནི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་གཉིས་དེ་ད་ལྟ་སུའུ་ཙི་ལན་གྱི་ས་ཆ་ཇི་ནི་ཝ་ལ་ཐུག་བྱས་ཁོ་གཉིས་གྲོས་མོལ་བྱས་རོ། ཨ་ནི་དེ་གྲོས་མོལ་བྱེད་པའི་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲའི་ཨ་རི་ལ་དེ་འདྲའི་ད་ང་ཚོ་ཡི་གེ་ཞིག་བཏང་ལབ་ཡིན་པ། ཨ་ནི་ར་ཤི་ཡའི་ཆ་རྐྱེན་མང་པོ་ཞིག་དེ་ཨ་ནི་དེ་ཆ་རྐྱེན་དེ་ལ་ཨ་རིའི་ངོས་ནས་ད་དེ་འདྲ་གི་ལན་ཞིག་དགོས་ཀྱི་ཡོད་ལབ་ནས་དེ་འདྲ་ཡི་གེ་ཞིག་བཏང་ལབ་ཡིན་པ། ཨ་ནི་དེ་གི་ཡི་གེ་དེ་ལ་ཨ་ནི་ཨ་རིའི་ངོས་ནས་དེ་འདྲ་གི་ད་ལན་དེ་ཨ་ནི་བདུན་ཕྲག་རྗེས་མ་ཞིག་ལ་རྒྱག་གི་ཡིན་ཟེར་ད་ཁ་སང་ལབ་རེད་ལབ་ཡིན་པ། ད་དེ་གི་ལན་དེ་མདང་དགོང་ད་ལྟ་ཨ་རི་གིས་བརྒྱབ་རེད་པ། ད་ལན་ལབ་ན་ཡི་གེ་དེ་ཕར་ར་ཤི་ཡ་ལ་བཏང་ཡ་དེ་འདྲ་གི་ད་ང་ཚོ་ཁ་ལོ་ཡིག་ཆ་ཡིན་ན་དེ་འདྲ་ཅིག་ཕར་ར་ཤི་ཡ་ལ་བཏང་ཡ་རེད། ད་ང་ཚོ་དེ་རིང་བརྙན་ཐུང་གི་བརྗོད་གཞི་དང་པོ་དེ་ག་རེ་བྱས་རེད་ཟེར། ཨ་ནི་དེ་གི་ཡིག་ཆ་ནང་ལ་ཨ་རི་གིས་ག་རེ་བྲིས་ཡོད་རེད། ཨ་ནི་ཨ་རི་གིས་དེ་འདྲ་ར་ཤི་ཡའི་ཆ་རྐྱེན་དེ་ཚོ་ཁས་ལེན་ཡོད་རེད། ཨ་ནི་དེ་མཉམ་དུ་མདང་དགོང་ཨ་རི་གི་ཡི་གེ་དེ་བཏང་ང་རང་མཉམ་ད་ག་རང་ལ་ཡང་དེ་འདྲ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་དམག་གི་མཐུན་ཕྱོགས་རྒྱལ་ཁབ་བཞི་བ་ནེ་ཊོ་ལབ་མཁན་ཁོང་ཚོའི་ཚོགས་པ་ངོས་ནས་ཡང་ཕར་ར་ཤི་ཡ་ལ་ཡང་ཡི་གེ་ཞིག་བཏང་ང་ད་ར་ཤི་ཡའི་ཆ་རྐྱེན་དེ་ལ་སྤེལ་བའི། ད་ཡང་སྙིང་དེ་གི་ཡི་གེ་དེ་གཉིས་ནང་ལ་ད་ར་ཤི་ཡའི་ཆ་རྐྱེན་དེ་ཚོ་ཁས་ལེན་ཡས་རེད་ལེན་ཡས་མ་རེད་ལབ་མཁན་དེ་ང་ཚོ་དེ་རིང་བརྙན་ཐུང་གི་བརྗོད་གཞི་དང་པོ་དེ་ཆགས་ཀྱི་རེད་བ། ཨ་ནི་བརྗོད་གཞི་གཉིས་པ་དེ་ག་རེ་བྱས་རེད་ཟེར་ན། ཨ་ནི་ཁ་སང་སྔོན་མ་ངས་བརྙན་ཐུང་ནང་ལབ་ཡིན་པ། ཨ་ནི་ཡུ་རོབ་ནང་ལ་ཨ་ནི་འཇར་མ་ནི་དེ་དཔལ་འབྱོར་དང་དམག་ག་ནི་ག་ལ་གང་འཚམ་སྟོབས་ཆེ་བོ་ཡིན་ན་གང་ལྟར་ཡུཀ་རེན་ལ་རྦད་དེ་རོགས་པ་བྱེད་ཧང་སང་ཡིན་ཁག་པོ་ཆགས་ཀྱི་རེད་ད་ལྟའི་ཆ་ལ། རེད་བ། ད་མདང་དགོང་དེ་བ་འཇར་མ་ནི་ངོས་ནས་ད་ལྟ་ཡུཀ་རེན་ལ་རོགས་པ་ཅིག་བྱས་རེད། ད་ཡིན་ན་རོགས་པ་དེ་བྱེད་སྟངས་ཁྱད་མཚར་ཞེ་བོ་ཅིག་བྱས་རེད། ཨ་ནི་འདི་གི་རོགས་པ་བྱེད་སྟངས་དེ་ལ་ཕ་ནི་ཡུཀ་རེན་གྱི་དེ་འདྲའི་ད་དཔོན་པོ་མཐོ་བོ་དེ་ཚོ་སྐྱོན་བརྗོད་ཞེ་བོ་བྱས་བྱུང་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་བརྗོད་གཞི་གཉིས་པ་དེ་ཨ་ནི་ད་འཇར་མ་ནི་གི་སྐོར་ལ་དེ་ཆགས་ཀྱི་རེད་བ། ཨ་ནི་ད་ང་ཚོ་བརྙན་ཐུང་གི་བརྗོད་གཞི་གསུམ་པ་དེ་ག་རེ་བྱས་རེད་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་དེ་འདྲའི་ཨ་རི་གིས་ཨ་ནི་རྒྱ་ནག་ལ་དེ་འདྲའི་སྐད་ཆ་བཤད་ཡིན་ན་ར། ཨ་ནི་རྒྱ་ནག་ལ་དེ་འདྲའི་གི་ད་རེ་བ་ཞུ་ཡས་ར་ཆགས་རེད། ད་ད་ལྟའི་དཀའ་ངལ་དེ་ལ་རྒྱ་ནག་ཡང་ཐེ་བྱུས་བྱེད་ཀྱི་དེ་འདྲའི་གནས་སྟངས་ཅིག་ཆགས་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་བརྙན་ཐུང་གི་བརྗོད་གཞི་གསུམ་པ་དེ་ཨ་ནི་ད་རྒྱ་ནག་གི་དེ་ལ་ལྟ་སྟངས་ག་འདྲ་ཡོད་རེད། ཨ་ནི་ཨ་རི་གིས་དེ་འདྲ་རྒྱ་ནག་ལ་ག་རེ་བྱས་ནས་དེ་འདྲའི་རེ་བ་ཡིན་ན་དེ་འདྲ་གི་ད་སྐད་ཆ་བཤད་དགོས་བྱུང་ཡོད་རེད། ཨ་ནི་དེ་མཉམ་དུ་ཨ་ནི་རྒྱ་གར་ངོས་ནས་ད་ལྟའི་ཆ་ལ་ད་དེ་གི་གནས་སྟངས་དེ་ལ་ལྟ་སྟངས་ག་འདྲ་ཡོད་རེད། ད་རྒྱ་གར་རང་ག་ལ་ག་ཚོད་སྟོབས་ཆེ་བོ་ཅིག་ཡིན་ལབ་ཀྱི་ཡོད་རེད་བ། ད་ལྟའི་ཆ་ལ་ར་ཤི་ཡ། ཡུཀ་རེན། ཡུ་རོབ། ཨ་རི་ཁོང་ཚོ་གི་དཀའ་ངལ་དེ་ལ་ཨ་ནི་རྒྱ་གར་གྱི་ལྟ་སྟངས་ག་འདྲ་ཡོད་རེད། རྒྱ་གར་ད་ལྟ་བར་དུ་ཁུ་སིམ་མེ་མ་གཏོགས་སྐད་ཆ་ཚིག་གཅིག་ལབ་ཡོད་མ་རེད། ད་དེ་གི་རྒྱུ་མཚན་ག་རེ་ཡོད་རེད་ལབ་མཁན་དེ་ཨ་ནི་ང་ཚོ་བརྗོད་གཞི་གསུམ་པ་དེ་ཆགས་ཀྱི་རེད། ཨ་ནི་བརྗོད་གཞི་བཞི་པ་དེ་ག་རེ་བྱས་ལབ་ཟེར་ན། ཨ་ནི་ད་ད་ལྟའི་ཆར་ད་ར་ཤི་ཡ་ཕ་ནས་ཚུར་དེ་འདྲའི་ག་ལོར་ད་ཡུཀ་རེན་ལ་དེ་འདྲའི་དམག་མང་པོ་བཏང་ཡ་ཡིན་ན། ཨ་ནི་ཡུཀ་རེན་ལ་དེ་འདྲའི་གི་འཇིགས་སྣང་སྤྲད། ཨ་ནི་ཡུཀ་རེན་ལ་དེ་འདྲའི་གནོན་ཤུགས་ཤུགས་ཆེ་བོ་ཞིག་སྤྲད་ཀྱི་ཡོད་རེད་བ། ཨ་ནི་དེ་གི་ཤུགས་རྐྱེན་ལ་བརྟེན་བྱས་ཨ་ནི་ད་ལྟ་ཨ་རི་གིས་བཙུགས་བཞག་རྒྱུ་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་ལབ་མཁན་དེ་གི་ཁོང་ཚོ་གི་ག་ལོར་ད་ཕར་ཚུར་དཔུང་སྒྲིག་སྟངས་ཡིན་ན་རེད། ཨ་ནི་ཁོང་ཚོ་གི་དེ་ལས་ཀ་བྱེད་སྟངས་དེ་ད་ལྟའི་ཆ་ལ་ད་ག་འདྲ་ཅིག་ཡོད་རེད་ལབ་མཁན་དེ་ང་ཚོ་བརྙན་ཐུང་གི་བརྗོད་གཞི་བཞི་པ་དེ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ང་ཚོ་དེ་རིང་འདི་ལ་ད་བརྗོད་གཞི་བཞི་གི་སྒང་ལ་ད་སྐད་ཆ་བཤད་ཡ་རེད་ད་རེད་བ། ད་དང་པོ་བརྗོད་གཞི་བཞི་དེ་སེམས་ལ་ངེས། ཨ་ནི་ངས་དེ་རིང་བརྗོད་གཞི་ཚང་མ་ག་ལེ་ག་ལེ་བཤད་ཡོད་སྐབས་སུ་ཨ་ནི་ཁོ་ཕའི་གནས་ཚུལ་དང་མ་སོང་ན་ཁ་གསལ་བོ་ར་ཡི་ཁོ་ཁྱད་པར་ཡོད་སོང་ཙང་ཨ་ནི་དང་པོ་བརྗོད་གཞི་བཞི་དེ་དཔེ་གསལ་བོ་ཞིག་དགོས་ཀྱི་ཡོད་རེད་བ། དེ་བྱས་ཨ་ནི་ད་ལྟ་ངའི་བརྙན་ཐུང་འགོ་མ་ཚུགས་སྔོན་ལ་ཨ་ནི་གལ་སྲིད་ངའི་ཡུ་ཊུབ་གཟིགས་མཁན་མི་གསར་བ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་བྱེད་རོགས་བྱེད། ད་དེ་དེ་ག་རེ་ང་ལ་རྒྱབ་སྐྱོར་བྱེད་མཁན་རེད་ཟེར་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་ཨ་ནི་ངའི་བརྙན་ཐུང་ལ་དགའ་བོ་བྱེད་མཁན་ཚང་མ་ལ་ངའི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་བརྗོད་གཞི་བཞིའི་སྒང་ལ་སྐད་ཆ་བཤད་བྱེད་ཀྱི་རེད་བ། ད་བརྙན་ཐུང་ནང་ལ་ཨ་ནི་ད་བརྗོད་གཞི་དང་པོ་དེ་ག་རེ་བྱས་རེད་ཟེར་ན། ཨ་ནི་ད་ད་ལྟ་ཁ་སང་ར་ཤི་ཡས་བཏོན་བཞག་རྒྱུ་ཆ་རྐྱེན་དེ་ལ་ཨ་ནི་ཨ་རི་དང་ཨ་ནི་དེ་འདྲའི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་གིས་བཏང་བཞག་རྒྱུ་ཡི་གེ་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་ཡི་གེ་དེ་མདང་དགོང་བཏང་ཡོད་རེད་ད་རེད་བ། ད་སྤྱིར་བཏང་དེ་གི་ཡི་གེ་དེ་མི་མང་ཚང་མ་གིས་ཧ་གོ་ཡ་དང་ཨ་ནི་གསར་འགྱུར་ཚང་མ་ལ་ཐོན་ཐུབ་ཡ་ཅིག་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་དེ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་མ་པབ་ལིག་ལ་གས་བསྟན་ཡོད་མ་རེད། མི་མང་ཚང་མ་ཧ་གོ་ཡ་ཅིག་དེ་ཡི་གེ་དེ་གསང་གི་ཐོག་ནས་བཏང་རྒྱུ་ར་ཆགས་ཀྱི་ཡོད་རེད། ད་ཡིན་ན་གང་ལྟར་དེ་མི་མང་གིས་ཧ་མ་གོ་ཡ་ཡིན་ན་རེད། ཨ་ནི་དེ་འདྲའི་ད་གསར་འགྱུར་ཆེ་ཁག་ལ་མ་བསྟན་པ་ཡིན་ན་གང་ལྟར་དེ་གི་ཡི་གེ་ནང་དོན་གཙོ་བོ་དང་ཨ་ནི་དེ་མདོར་བསྡུས་པ་དེ་ག་ལ་གང་འཚམ་ང་ཚོ་མགོ་ཚོས་ཀྱི་ཡོད་རེད། ད་རྡོག་རྡོག་ཨ་རི་དང་དེ་འདྲ་ཨ་རི་མཐུན་ཕྱོགས་རྒྱལ་ཁབ་དམག་གི་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་གཉིས་ཆ་གིས་ཨ་ནི་ར་ཤི་ཡའི་ཆ་རྐྱེན་དེ་རྩ་བ་ཉིད་ནས་ཁས་ལེན་ཡས་མ་རེད། ད་ཆ་རྐྱེན་བསྟན་རྒྱུ་དེ། དཔེར་ན་ཆ་བཞག་ན་ཕ་ནི་ད་ལྟ་ར་ཤི་ཡའི་དེ་འདྲའི་ཕྱི་སྲིད་བློན་ཆེན་ལེབ་རོ་གིས་ད་ལྟ་ཡི་གེ་དེ་ལ་སྐད་ཆ་བཤད་ཀྱི་ཡོད། ད་དེ་ལ་ཁོ་རང་གི་བསམ་ཚུལ་དེ། སྤྱིར་བཏང་ད་ལྟ་ཨ་རི་གིས་ང་ཚོ་ལ་སྤྲད་བཞག་རྒྱུ་གི་ཡི་གེ་དེ་ག་ལ་གང་འཚམ་དེ་ཡག་པའི་ཕྱོགས་འདྲ་བོ་དང་ཨ་ནི་དེ་ལ་ལྟ་སོ་ག་ལ་གང་འཚམ་འདུག་ལབ་ཀྱི་ཡོད། ད་ཡིན་ན་ཡང་དངོས་གནས་ཚུལ་གྱིས་ང་ཚོ་ཡི་དཀའ་ངལ་ལ་བསྟན་བཞག་རྒྱུ་ཆ་རྐྱེན་དེ་ལ་ཁོ་ཚོ་གི་ལག་པ་རྩ་བ་ཉིད་ནས་འཆང་གི་མི་འདུག་ལབ་ཀྱི་ཡོད། ད་རྡོག་རྡོག་དེ་ཆ་རྐྱེན་དེ་ཚོ་རྩ་བ་ཉིད་ནས་འགྲུབ་མི་འདུག་ལབ་ཀྱི་ཡོད། ཨ་ནི་དེ་མཉམ་དུ་ད་ག་རང་ད་ལྟ་ཡི་གེ་དེ་བསྟན་ཚར་རེའི་རྗེས་ལ་ཨ་ནི་ཡི་གེ་དེ་ལ་ད་ལྟ་དེ་གི་ག་ལ་ང་ཚོ་ཨ་རིའི་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་ཡང་སྐད་ཆ་བཤད་ཀྱི་ཡོད་རེད། ད་ཡི་གེ་དེ་ནང་ལ་ཡང་སྙིང་ག་རེ་བྲིས་དང་དེ་ཚོ་ཚང་མ་རྦད་དེ་གྲ་རྒྱས་པོ་ཞེ་པོ་ལབ་ཀྱི་ཡོད་མ་རེད། ད་ཡིན་ན་ད་ཨ་རིའི་སྲིད་འཛིན་བྷི་ལིན་ཀེན་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ ད་ལྟ་ང་ཚོ་གི་ཡི་གེ་བསྟན་བཞག་རྒྱུ་ནང་ནས་གལ་ཆེ་ཤོས་དེ་ཨ་ནི་ང་ཚོ་གི་རྦད་དེ་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་བྱས་ཨ་ནི་ར་ཤི་ཡ་མཉམ་དུ་གྲོས་མོལ་བྱེད་བྱེད་ཀྱི་ལབ། ད་གྲོས་མོལ་བྱས་བྱས་ཨ་ནི་དཀའ་ངལ་དེ་སེལ་ཐུབ་པའི་དེ་འདྲའི་ཐབས་ཤེས་ཞེ་པོ་བྱེད་ཀྱི་ལབ། ད་ཡིན་ན་ང་ཚོ་ད་ལྟ་ར་ཤི་ཡས་བསྟན་བཞག་རྒྱུ་ཆ་རྐྱེན་འདི་ལ་ཨ་ནི་ང་ཚོ་གི་དེ་འདྲ་གི་ད་ཚང་མ་སྒྲུབ་ཐུབ་པའི་དང་ཨ་ནི་ཁོང་ཚོ་གི་ག་རེ་བཤད་རྒྱུ་ནི་ང་ཚོ་རྩ་བ་ནས་ཉན་ཐུབ་ཀྱི་མ་རེད་ལབ་ཀྱི་རེད། ད་དོ་ཨིན་ཇི་སྐད་དང་མ་སོང་ན་ཀོན་སེ་ཤོན་སྤྲད་ཐུབ་ཀྱི་མ་རེད་ལབ་རེད། ད་ཡིན་ཆོག་ཆོག་བྱས་ནས་ཕར་སྤྲད་ད་རྩ་བ་ཉིད་ནས་ཡ་མ་རེད་བ། ད་རྡོག་རྡོག་དེ་སྒྲུབ་ཐུབ་ཀྱི་མ་རེད་ལབ་ཀྱི་རེད། ད་ད་ར་ཤི་ཡས་བསྟན་རྒྱུ་ཆ་རྐྱེན་དེ་ཚོ། ཨ་ནི་དེ་མཉམ་དུ་ད་ལྟ་ག་རེ་ཟ། ཨ་རི་གི་ཡི་གེ་དེ་བསྟན་ཚར་རྗེས་ད་ག་རང་ལ་ཨ་ནི་དེ་འདྲ་ནེ་ཊོ་ངོས་ནས་ཡང་ཡི་གེ་ཞིག་ཕར་ར་ཤི་ཡ་ལ་བཏང་ཡོད་རེད། ཨ་ནི་དེ་ལ་ད་ནེ་ཊོ་གི་དེ་འདྲའི་ད་ཚོགས་གཙོ་དེ་གི་ད་འགོ་ཁྲིད་མཐོ་ཤོས་དེ་གི་སྐད་ཆ་བཤད་ཀྱི་ཡོད་རེད་ད། ད་ད་ལྟའི་ཆ་ལ་ང་ཚོ་ནེ་ཊོ་ངོས་ནས་བཏང་བཞག་རྒྱུ་ཡི་གེ་ནང་ལ་ཡང་གང་ལྟར་དེ་འདྲའི་གལ་ཆེ་ཤོས་དང་ཨ་ནི་ང་ཚོ་གི་ག་ལབ་ད་གནད་འགག་ཆེ་ཤོས་དེ་ཨ་ནི་ར་ཤི་ཡ་མཉམ་དུ་རྦད་དེ་དེ་འདྲའི་གྲོས་མོལ་བྱེད་ཀྱི་ད་དེ་ཐབས་ཤེས་ཚང་མ་བྱེད་ཀྱི་ཡོད། ལམ་པ་ཚང་མ་བཙལ་གྱི་ཡོད། གྲོས་མོལ་བཙལ་བྱ་གྲོས་མོལ་བྱེད་བྱ་ནི་ད་ལྟའི་ཆ་ལ་དཀའ་ངལ་དེ་སེལ་ཡས་རེད་བ། ད་གལ་སྲིད་གྲོས་མོལ་བྱེད་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ནེ་ཊོ་ངོས་ནས་ཡང་ད་ཐབས་ག་རེ་བྱེད་དགོས་ན་ཚང་མ་བྱེད་ཡིན་ལ། ད་ཐ་མ་ན་ཚོ་སྡུག་ཤོས་དེ་བྱུང་ན་བྱེད་ཡིན་ལ། ད་དེ་རྡོག་རྡོག་ག་རེ་བཤད་ཟེར་ཨ་ནི་དམག་རྒྱག་དགོས་བྱུང་ན་རྒྱག་གི་ཡིན་ལབ་མཁན་དེ་འདྲ་གི་ད་རྣམ་འགྱུར་ཞིག་བསྟན་གྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་ད་ལྟའི་ཆར་ར་ཤི་ཡའི་ཆ་རྐྱེན་དེ་ཚོ་ཨ་ནི་ཨ་རི་དང་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་གཉིས་ཆ་ངོས་ནས་དེ་འགྲུབ་ཡ་མ་རེད། ད་སྤྱིར་བཏང་ཁོ་ཚོ་གི་གྲོས་མོལ་བྱེད་དགོས་དང་ཨ་ནི་ཕན་ཚུན་བར་ལ་དེ་འདྲ་སྐད་ཆ་བཤད་དགོས་ལབ་མཁན་དེ་ཤུགས་ཆེ་བོ་ལབ་ཀྱི་རེད། ད་ཡིན་ན་ཆ་རྐྱེན་དེ་ཚོ་འགྲུབ་ཡ་མ་རེད། ད་དང་པོ་ང་ཚོ་ཕར་བརྗོད་གཞི་གཉིས་པ་དང་མ་བྱུང་སྔོན་ལ་ར་ཤི་ཡའི་ངོས་ནས་ཆ་རྐྱེན་ག་རེ་བསྟན་རེད་ལབ་མཁན་ཏོག་ཙམ་གོ་ཚུད་ན་ཡག་པོ་འདུག་བསམ་གྱི་འདུག་སྤྱིར་བཏང་ཁ་སང་གི་མ་གི་བརྙན་ཐུང་ནང་མང་པོ་ལབ་ཡིན་པ་ཆ་རྐྱེན་དེ་ཚོ། ད་ཡིན་ན་དེ་རིང་འདི་ལ་ཁོ་ཆ་རྐྱེན་དང་ཐད་ཀར་འབྲེལ་བ་ཡོད་སོང་ཙང་ཡང་ཆ་རྐྱེན་དེ་ཏོག་ཙམ་བཤད་བྱ་བ་ཡིན་ན་གནས་ཚུལ་དང་མ་སོང་ན་ཁ་གསལ་པོ་ཆགས་ཡག་གི་ཁོ་ཁྱད་པར་ཞེ་པོ་ཡོད་རེད་བསམ་འདུག་དེ་འདྲ་སོང་ཙང་ད་ར་ཤི་ཡའི་ངོས་ནས་ཆ་རྐྱེན་ག་རེ་བསྟན་རེད་ཟེར་ན་ཨ་ནི་ཆ་རྐྱེན་གསུམ་བསྟན་ཡོད་ད། ད་ཆ་རྐྱེན་གསུམ་ཀ་ཚུར་རྡོག་རྡོག་བཤད་ན་རྡོག་རྡོག་ར་ཤི་ཡས་ག་ལབ་ཟེར་ན་ཨ་ནི་བདེ་འཇགས་ཀྱི་ཆེད་དུ་ཆ་རྐྱེན་བསྟན་ཡིན་ལབ་རེད། ད་སོ་སོ་རྒྱལ་ཁབ་ཡིན་ན་རེད། ལུང་པ་གི་བདེ་འཇགས་ཀྱི་ཆེད་དུ་ཨ་ནི་ཆ་རྐྱེན་དེ་ཚོ་བསྟན་ཡིན་ལབ་རེད། ད་ཆ་རྐྱེན་དང་པོ་དེ་ག་རེ་ལབ་ཀྱི་རེད་ཟེར་ན་ཨ་ནི། ད་ལྟ་ཨ་རི་གིས་བཙུགས་བཞག་རྒྱུ་ཨ་ནི་དམག་གི་མཐུན་ཕྱོགས་ནེ་ཊོ་ལབ་མཁན་གྱི་ཚོགས་པ་ཅིག་ཡོད་བ། ཡུ་རོབ་ནང་ལ་རྒྱལ་ཁབ་ག་ལ་གང་འཚམ་དེའི་ནང་ལ་ཡོད་རེད་བ། ཨ་ནི་དེ་གི་ཚོགས་པ་དེ་ད་རྒྱ་ཆེ་རུ་མ་བཏང་རོགས་གྱིས་ལབ་ཀྱི་ཡོད་རེད། ད་དེ་ནི། ད་སྤྱིར་བཏང་དེ་གི་ཆ་རྐྱེན་དེ་ཨ་རི་ག་རེ་ཟེར་དེ་ཨ་རི་གི་ར་ཤི་ཡའི་རྩ་ནས་ཁས་ལེན་ཡ་རེད་ལབ། ད་དེ་1992 93་དེ་ཚོ་སྐབས་སུ་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་ཚར་རྗེས་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་བོ་རི་སི་ཡན་སན་ངོས་ནས་ཨ་རི་ལ་རེ་བ་ཞུས་ཡོད་རེད། ཨ་རིའི་སྲིད་འཛིན་བུ་ཤི་དང་ཚོ་སྐབས་སུ་ད་སྐུ་མཁྱེན་ཨ་རི་གི་དེ་ཕར་རྒྱ་ཆེ་རུ་མ་བཏང་རོགས། ཨ་ནི་དམིགས་བསལ་གྱི་ཤར་ཡུ་རོབ་ནང་ལ་དེ་རྩ་བ་ཉིད་རྒྱ་ཆེ་རུ་མ་བཏང་རོགས་གྱིས་ལབ། ག་རེ་ཟེར་ན་ཤར་ཡུ་རོབ་དང་ཨ་ནི་ར་ཤི་ཡ་དེ་ཐད་ཀར་ས་མཚམས་འཁེལ་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཕར་ཤར་ཡུ་རོབ་ལ་རྒྱ་ཆེ་རུ་ཞེ་པོ་བཏང་བ་ཡིན་ན་ཨ་ནི་ར་ཤི་ཡ་ལ་ཞེ་པོ་ག་ལབ་ད་དཀའ་ངལ་འཕྲད་ཡིན་ན་རེད། ཨ་ནི་ར་ཤི་ཡའི་བདེ་འཇགས་ལ་དཀའ་ངལ་འཕྲད་ས་རེད་ཟེར་དེ་འདྲའི་སྐད་ཆ་ཅིག་བཤད་བྱས་ཨ་ནི་དེ་རྒྱ་ཆེ་རུ་མ་བཏང་རོགས་གྱིས་ལབ། ད་དེ་སྐབས་སུ་ཨ་རི་གིས་འདི་ཁས་ལེན་ཡ་རེད་ལབ་ཀྱི་ཡིན། ད་ཡིན་ན་དེ་ཁས་ལེན་པ་ཡིན་ན་གང་ལྟར་ད་ལྟའི་ཆ་ལ་དེ་ཨ་རི་གིས་རྒྱ་ཆེ་རུ་ག་ལ་གང་འཚམ་ཅིག་བཏང་ང་སོང་ཙང་ཨ་ནི་ད་ལྟའི་ཆ་ལ་དཀའ་ངལ་དེ་བྱུང་རེད་ལབ་ཀྱི་རེད། ད་དེ་ཨ་རི་ཁོ་རང་ནང་ལ་མཁས་དབང་གིས་དེ་འདྲ་ལྟ་སྟངས་ཡོད་རེད་ད་རུ་བ། ད་དེ་གང་ལྟར་སྔོན་མ་རང་ནས་དེ་འདྲ་ཡོང་རྒྱུ་དཀའ་ངལ་ཞིག་རེད། འོ་ད་གང་ལྟར་དེ་གི་ཆ་རྐྱེན་དེ་ད་ལྟའི་ཆ་ལ་ར་ཤི་ཡའི་སྒོ་ནས་ད་ཨ་རི་ལ་བསྟན་ཡ་ཆ་རྐྱེན་དང་པོ་དེ་ཨ་ནི་ནེ་ཊོ་དེ་ཕར་རྒྱ་ཆེ་རུ་མ་བཏང་རོགས་གྱིས། ཨ་ནི་དམིགས་བསལ་གྱི་ཤར་ཡུ་རོབ། ཤར་ཡུ་རོབ་ནང་ལ་ཡང་སྔོན་མ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འོག་ལ་ཡོད་ཀྱོག་གི་རྒྱལ་ཁབ་དེ་ཚོ་སྐུ་མཁྱེན་ད་ནེ་ཊོ་ནང་ལ་འཛུལ་མ་བཅུག་རོགས་གྱིས་ལབ་མཁན་དེ་ར་ཤི་ཡའི་ཆ་རྐྱེན་དང་པོ་དེ་ཆར་ཁ་སང་རེད་བ། ཨ་ནི་ཆ་རྐྱེན་གཉིས་པ་དེ་ག་རེ་བསྟན་རེད་ཟེར་ན་ཨ་ནི་ད་ལྟ་ནེ་ཊོ་ལབ་མཁན་དེ་ཚོགས་པ་དེ་བཙུགས་ཚར་བ་ག་ལ་གང་འཚམ་ཆེ་བོ་བྱས་རེད་བ། ཨ་ནི་དེའི་ཚོགས་པ་དེ་གི་དམག་མི་ཡིན་ནའང་རེད། ཨ་ནི་དེའི་མཚོན་ཆ་དེ་ཚོ་ད་ལྟ་ཤར་ཡུ་རོབ་ནང་ལ་རྩ་བ་ཉིད་ནས་མ་དབོར་རོགས་གྱིས་ལབ་རེད། དམིགས་བསལ་གྱི་ར་ཤི་ཡའི་ས་མཚམས་ལ་ཡོད་རྒྱུ་རྒྱལ་ཁབ་དེ་ཚོ་ནང་ལོགས་ལ། དཔེར་ན་པོ་ལན་གཅིག་རེད། ཨ་ནི་ད་ལྟ་དེ་ང་ཚོ་དེ་ཡོད་བ། བལ་ཏིག་མཚོ་ནང་ལ་ཡོད་རྒྱལ་ཁབ་གསུམ་ཡོད་བ། ལི་ཐུ་ནི་ཡ་རེད། ཨེ་སི་ཊོ་ནི་ཡ་རེད། ད་ལྟ་དེ་གི་ག་རེ་ཟེར་དེ་ལེ་ཏི་ཝི་ལབ་མཁན་དེ་ཚོ་ཚང་མ་ར་ཤི་ཡ་དང་ས་མཚམས་འཁེལ་ཡོད་རེད་བ། ཨ་ནི་དེ་ཚོའི་ནང་ལ་རྩ་བ་ཉིད་དེ་མཚོན་ཆ་དང་དམག་མི་དེ་ཚོ་མ་བཞག་རོགས་གྱིས་ལབ་མཁན་དེ་ཨ་ནི་ར་ཤི་ཡའི་ཆ་རྐྱེན་གཉིས་པ་དེ་བསྟན་ཡོད་རེད། རེད་བ། ཨ་ནི་ད་ཆ་རྐྱེན་གསུམ་པ་དེ་ག་རེ་བསྟན་ལབ་ན་ཨ་ནི། ད་ད་ལྟའི་ཆ་ཡི་དཀའ་ངལ་དེ་དང་འབྲེལ་བ་ཞེ་པོ་ཆགས་རེད། ཆ་རྐྱེན་གསུམ་པ་དེ་ད་ཆ་རྐྱེན་གསུམ་པ་དེ་ག་རེ་ལབ་ཀྱི་རེད་ཟེར་ན་ཨ་ནི་ཡུཀ་རེན་དེ་ད་རྩ་བ་ཉིད་ནས་དུ་ནེ་ཊོ་ནང་ལ་ཚུར་འཛུལ་མ་བཅུག་རོགས་གྱིས་ལབ་ཀྱི་རེད། ད་རྡོག་རྡོག་ཡུཀ་རེན་དེ་ཨ་ནི་ནེ་ཊོ་གི་དེ་འདྲའི་ཚོགས་མི་ཞིག་མ་བཟོ་རོགས་གྱིས་ཟེར་ད་ཁོང་ཚོ་གི་ཆ་རྐྱེན་གསུམ་དེ་བསྟན་ཡོད་རེད། འོ་ད་གང་ལྟར་དེ་གི་ཆ་རྐྱེན་གསུམ་དེ་ཨ་ནི་ར་ཤི་ཡ་དང་ག་ས་དེ་གི་ཨ་རི་དང་ད་ལྟ་ཡུ་རོབ་ཡིན་ན་རེད། ཨ་ནི་ནེ་ཊོ་གཉིས་ཆ་གི་ཁས་ལེན་ཡ་མ་རེད། ད་དེ་འདྲ་ཡོང་གི་མ་རེད་ལབ། ད་དེ་ང་ཚོ་གི་ཁས་ལེན་ཐུབ་ཡ་དེ་རྩ་བ་ཉིད་ནས་མ་རེད། ད་དེ་གང་ལྟར་དེ་འདྲ་གི་ད་ལྟ་ཡུ་རོབ་དང་ཨ་རི་གཉིས་ཆ་ལ་དེ་འདྲ་གི་གནད་དོན་གལ་ཆེ་བོ་ཅིག་རེད། ད་དེ་ང་ཚོས་ཁས་ལེན་ཐུབ་ཀྱི་མ་རེད། གང་ལྟར་ཁ་སང་ཡི་གེ་དེ་ནང་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ར་ཤི་ཡ་དང་ཨ་ནི་ད་ང་ཚོ་ཡུ་རོབ་ཡིན་ན་རེད། ཨ་རི་ཁོང་ཚོ་གི་དཀའ་ངལ་ཐུག་ས་གནད་དོན་དེ་གསུམ་གི་ལ་ཐུག་གི་རེད། ཡིན་ན་དེ་གསུམ་དེ་ད་ལྟ་ཁོང་ཚོ་གི་ཁས་ལེན་ཡ་མ་རེད་བ། འོ་དེ་འདྲ་གི་གནད་འགག་ཞིག་ལ་བརྟེན་བྱས་དཔེར་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ཕྱོགས་ལ་ཡིན་ན་རེད། ཨ་ནི་ཡུཀ་རེན་གྱི་ས་མཚམས་ད་ལྟ་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུ་ལབ་མཁན་ཅིག་ཡོད་བ། དེ་ཚོ་ནང་ལ་ར་ཤི་ཡའི་དམག་མི་མང་རུ་བཏང་ཡ། ཨ་ནི་མཚོན་ཆ་མང་རུ་བཏང་ཡ། ཨ་ནི་དམིགས་བསལ་གྱི་ད་ལྟ་དེ་གི་ད་བལ་ཏིག་མཚོ་ནང་ལ་ད་ར་ཤི་ཡའི་ མཚོ་དམག་ཞེ་པོ་ཅིག་བཏང་ཡ་ད་ལྟའི་ཆ་ལ་ཆགས་བསྡད་ཀྱི་ཡོད་རེད། ད་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཅིག་སླེབས་ཀྱི་ཡོད་རེད་བ། ད་དེ་ག་རེ་རེད་ཟེར་ན་ང་ཚོ་དེ་རིང་བརྙན་ཐུང་གི་བརྗོད་གཞི་དང་པོ་དེ་ཆགས་ཀྱི་རེད། ད་བརྗོད་གཞི་དང་པོ་ཨ་ནི་ཡི་གེ་ག་འདྲ་སེ་བཏང་ཡ་རེད། ཡི་གེ་དེ་ཚོ་གནད་འགག་ག་འདྲ་ག་འདྲ་རེད། ཨ་ནི་དེ་ཚོ་ཁས་ག་རེ་ལེན་ཡ་རེད། ག་རེ་ལེན་ཡ་མ་རེད། ཨ་ནི་དེ་གི་ར་ཤི་ཡའི་བསྟན་རྒྱུ་ཆ་རྐྱེན་ག་རེ་རེད་ལབ་མཁན་དེ་ད་གཙང་མ་གཙང་རྐྱང་ཟེར་ཡ་དེ་རེད་བ། ད་དེ་བརྗོད་གཞི་དང་པོ་དེ་བྱས་རེད་བ། ད་བརྗོད་གཞི་གཉིས་པ་དེ་ག་རེ་བྱས་རེད་ཟེར། ཨ་ནི་ད་ཁ་སང་སྔོན་མ་ད་དེ་གི་ཡུ་རོབ་ནང་ལ་ཡོད་རྒྱུ་དེ་ནི་དཔལ་འབྱོར་དང་དམག་སྒང་ནས་སྟོབས་ཆེ་ཤོས་ཅིག་འཇར་མ་ནི་དེ་གི་ཨ་ནི་ཡུཀ་རེན་ལ་རོགས་པ་བྱེད་ཀྱི་ཡ་རེད་ཡ་མ་རེད་ཟེར་ངས་ལབ་ཡིན་པ། ཁ་སང་ད་ཤུགས་ཆེ་བོ་བྱེད་ཀྱི་ཡ་མ་རེད། ད་ཁ་སང་སྔོན་མ་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་ཅིག་སླེབས་སྐབས་སུ་ཨ་ནི་མདང་དགོང་དེ་བ་ད་མདང་དགོང་ཚེས་པ་17་དེ་ཚོ་སྐབས་སུ་ཨ་ནི་ད་ལྟ་འཇར་མ་ནི་ངོས་ནས་ཡུཀ་རེན་ལ་རོགས་པ་ཅིག་བྱས་ད་རེད་བ། ད་རོགས་པ་ག་རེ་བྱས་ལབ་ན་ཨ་ནི་འཇར་མ་ནི་ངོས་ནས་ང་ཚོ་གི་ཧེལ་མེཊ་ལབ་ཀྱི་ཡོད་བ། ཞྭ་མོ། ད་དམག་རྒྱག་སྐབས་སུ་ཞྭ་མོ་གྱོན་དགོས་རེད་བ། འོ་དེ་འདྲ་ཞྭ་མོ་5000་ཅིག་ཕར་ཡུཀ་རེན་ལ་རོགས་པ་བྱས་བཏང་རེད་ད། ད་དེ་བཏང་སྐབས་སུ་ཕར་ནི་ད་ལྟ་དེ་གི་ཡུཀ་རེན་གི་དེ་འདྲའི་ད་ང་ཚོ་བདེ་སྲུང་བཀའ་བློན་ཡིན་ན་རེད། དེ་ཚོ་གི་རྦད་དེ་ཞེ་པོ་སྐྱོན་བརྗོད་བྱས་རེད་དེ་སྒང་ལ། ད་སྤྱིར་བཏང་ཁོ་འཇར་མ་ནི་དེ་འདྲ་བྱས་པ་དེ་ཡག་པོ་ད་རེད། ཡིན་ནའང་དེ་འཇོག་དགོས་རེད་ཤག་ལ། འཇོག་ཆོབ་སློང་མཁན་རེད་ཤག་ལ། དེ་འདྲ་རོགས་པ་བྱས་ཏེ། འཇར་མ་ནི་དེ་མཚོན་ཆ་དང་གང་ཅིའི་ཐད་ནས་དཔེ་ཡག་པོ་ཡོད་སོང་ཙང་ཨ་ནི། ད་ལྟའི་ཆ་ལ་དེ་འདྲ་གི་ཞྭ་མོ་5000་བཏང་ནས་ང་ཚོ་ལ་ཁྱེད་ཚོ་མཐོང་ཆུང་བྱེད་ཀྱི་ཡོད་ལ། ད་ལྟ་ང་ཚོ་ཡུཀ་རེན་གྱི་དཀའ་ངལ་འཕྲད་ས་དང་ཨ་ནི་ང་ཚོ་ཡུཀ་རེན་གྱི་དེ་འདྲ་གི་གདོང་གཏུག་བྱེད་ས་དེ་ར་ཤི་ཡ་རེད་ལ། ད་ར་ཤི་ཡ་ལབ་མཁན་དེ་མཚོན་ཆ་དང་དམག་སྒང་ནས་སྟོབས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ལྟ་འཛམ་གླིང་ནང་ལོགས་ལ། ད་དེ་འདྲ་གི་སྟོབས་ཆེ་བོ་ཕར་གདོང་ལེན་བྱེད་ས་དེ་ལ་ཁྱེད་ཚོ་གིས་ང་ཚོ་རོགས་པ་བྱེད་སྟངས་དེ་ཡང་སྙིང་ག་རེ་རེད། ད་ཨིན་ཇི་སྐད་དང་མ་སོང་དེ་འཇོག་རེད་ལབ་ཀྱི་རེད་བ། འོ་དེ་འདྲ་གི་ད་མདང་དགོང་ཡང་དེ་ཁྱད་མཚར་ཞེ་པོ་བྱུང་རེད། ད་ཁ་སང་སྔོན་མ་འཇར་མ་ནི་གི་དམག་དཔོན་དེ་གི་སྐད་ཆ་ཁྱད་མཚར་ཅིག་ལབ་ཡིན་ལབ་ཡིན་ལ། ཡང་མདང་དགོང་དང་འཇར་མ་ནི་གི་དེ་འདྲ་ཁྱད་མཚར་ཅིག་ལབ་རེད་པ། ད་དཔེར་ན་ཆ་བཞག་ན་ཡུ་རོབ་ནང་ལ་ཡོད་རྒྱུ་གི་དེ་འདྲའི་རྒྱལ་ཁབ་དེ་འདྲ་ད་ག་ལ་ང་ཚོ་གི་ངའི་མིང་ད་སུའི་ཏན་ཡིན་བསམ་དུས་རྒྱལ་ཁབ་མང་པོ་ཞིག་ཕར་ར་ཤི་ཡ་ལ་ད་ག་ཚོད་ཡུཀ་རེན་ལ་དམག་གི་མཚོན་ཆ་མང་པོ་བཏང་ཡ་ད་གང་ལྟར་དེ་འདྲ་གི་ད་ཤུགས་ཆེ་བོ་ཞིག་བཏང་གི་རེད། ད་ལྟའི་ཆ་ལ་དམིགས་བསལ་ཡི་ད་ལྟ་བལ་ཊིག་མཚོ་ནང་ཡོད་རྒྱུ་གི་རྒྱལ་ཁབ་གསུམ་དེ་རོགས་པ་ཞེ་པོ་བྱེད་ཀྱི་རེད། ད་ཨ་ནི་དེ་འདྲ་གི་ད་ཨ་རི་དང་དེ་ཚོ་མཚོན་ཆ་དཔེ་གལ་ཆེ་བོ་བཏང་གི་ཡོད་རེད། ཨ་རི་ངོས་ནས་ད་ལྟ་ས་ཡ་600་གི་དེ་འདྲ་མཚོན་ཆ་ཡི་ད་གོང་ཚད་ཅིག་ཕར་ད་ལྟ་ཡུཀ་རེན་ལ་རོགས་པ་བྱས་བཏང་ཡོད་རེད། ད་དེ་འདྲ་གི་དཀྱིལ་མ་དེ་ན་ཨ་ནི་འཇར་མ་ནི་གི་རོགས་པ་བྱེད་སྟངས་དེ་ག་རེ་རེད་ལབ། ད་དེ་དཔེ་ང་ཚོ་ལ་དེ་གི་མཐོང་ཆུང་བྱེད་མཁན་ལ་དེ་འཇོག་ལངས་མཁན་རེད་ཤག་ལབ་ཀྱི་རེད་རོ། ད་གང་ལྟར་དེ་འདྲ་གི་ད་འཇར་མ་ནི་གི་མདང་དགོང་དུ་ཡང་ཁྱད་མཚར་ཅིག་བྱས་རེད་བ། ད་དེ་ལ་འཇར་མ་ནི་གི་ཡང་རྒྱུ་མཚན་ག་རེ་སྤྲད་ལབ་ན་ཨ་ནི་ང་ཚོ་ལོ་རྒྱུས་སྒང་ནས་ག་རེ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ཁ་སང་ངས་ལོ་རྒྱུས་ཁོང་ཚོ་གི་རྒྱུ་མཚན་ཅིག་སྤྲད་ཀྱི་ལབ་ཡིན་པ་རེད་བ། ལོ་རྒྱུས་སྒང་ནས་ང་ཚོ་འཇར་མ་ནི་ལབ་མཁན་དེ་སྔོན་མ་མི་ཞེ་པོ་བསད་རེད། ད་རྡོག་རྡོག་ཁོང་ཚོ་ག་རེ་བཤད་ལབ་ཟེར་ཨ་ནི་ད་སྔོན་མ་ཡང་ད་དམག་ཆེན་གཉིས་པ་དེ་ཚོ་སྐབས་སུ་བཤད་ཡོད་རེད་བ། ད་དེ་སྐབས་སུ་འཇར་མ་ནི་གི་མི་མང་པོ་ཞེ་པོ་ཅིག་ད་ཤི་རེད་བ། དམག་ཆེན་གཉིས་པ་སྐབས་སུ་ད་ཧི་ཏི་ལ་འོག་ལ། རེད་བ། ཨ་ནི་དེའི་སྐབས་སུ་མི་ཤི་མཁན་ནང་ནས་ད་མང་པོ་ཞིག་ར་ཤི་ཡ་ཆགས་ཀྱི་ཡོད་རེད་ལ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་དཀའ་ངལ་ཞིག་མགོ་ནས་མ་ཡོང་བའི་ཆེད་དུ་ཨ་ནི་ང་ཚོ་གི་དེ་འདྲ་ཞིག་བྱེད་ཀྱི་ཡིན་ཁོང་ཚོ་གི་ད་རྒྱུ་མཚན་དེ་སྤྲད་ཀྱི་ཡོད། ད་དེ་སྤྲད་ཀྱི་ཡོད་ན་གང་ལྟར་དེ་གི་ད་ལྟ་འཇར་མ་ནི་ནང་ལ་ཡོད་རྒྱུ་གི་ད་ལྟ་ཡུཀ་རེན་གི་དེ་ག་ལ་ང་ཚོ་གི་དེ་ད་གཞུང་ཚབ་པའི་དེ་ལབ་ཀྱི་ཡོད། ད་དེ་ཡག་པོ་རེད། ཁྱེད་ཚོ་གི་བསམ་བློ་དེ་འདྲ་བཏང་ཡ་དེ་རྒྱུ་མཚན་དེ་འདྲ་སྤྲད་ཡ་དེ་ཁོ་མི་གི་ཆེད་དུ་ཡིན་ན་ར་ཨ་ནི་མི་གི་ཐོབ་ཐང་གི་ཆེད་དུ་ལས་ཀ་དེ་བྱས་ཡ་དེ་ཡག་པོ་རེད། མི་མ་ཤི་ཡས་རོགས་དང་ཨ་ནི་མི་ལ་དཀའ་ངལ་མ་འཕྲད་ཆེད་དུ་བྱེད་ཀྱི་ཡོད་རེད། ད་དེ་འདྲ་ལབ་ཀྱི་ཡིན་ན་ཨ་ནི་ང་ཚོ་ཡུཀ་རེན་ལབ་མཁན་དེ་དེ་ནང་ཚུད་ཀྱི་ཡོད་མ་རེད། ཁྱེད་ཚོ་ལབ་རྒྱུ་ལོ་རྒྱུས་དེ་ནང་ལ། ཨ་ནི་ཁྱེད་ཚོ་ལོ་རྒྱུས་དྲང་གི་ཡིན་ན་ག་རེ་བྱས་ནས་ང་ཚོ་ཡུཀ་རེན་ལབ་མཁན་དེ་ཕར་ཕུད་ཀྱི་ཡོད་རེད། ར་ཤི་ཡ་ཚུར་ལུགས་ང་ཚོ་ག་རེ་བྱས་ནས་ཕུད་ཀྱི་ཡོད་རེད། འོ་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་ཅིག་མདང་དགོང་དུ་སླེབས། ད་སྤྱིར་བཏང་ཁ་སང་སྔོན་མ་ད་ར་ཤི་ཁ་ས་དེ་གི་འཇར་མ་ནི་གི་དེ་འདྲའི་དམག་དཔོན་ད་མཚོ་དམག་གི་དམག་དཔོན་དེ་གི་ལབ་རོ། ཨ་ནི་དཔེ་དེ་ཡུཀ་རེན་གི་ས་ཆ་སྔོན་མ་ཁྲི་མི་ཡ་ལབ་མཁན་དེ་ར་ཤི་ཡའི་ས་ཆ་དེ་རྩ་བ་ཉིད་ནས་ཡུཀ་རེན་གི་ལེན་ཐུབ་ཀྱི་མ་རེད། ཨ་ནི་དཔེ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གུས་ཞབས་བྱེད་དགོས་རེད། ཁོ་ལ་གུས་ཞབས་དེ་དགོས་ཀྱི་ཡོད་རེད་ཟེར་དེ་འདྲའི་སྐད་ཆ་མང་པོ་བཤད་རེད་བ། འོ་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་གང་ལྟར་ད་ལྟའི་ཆ་ལ་འཇར་མ་ནི་གི་ད་ཞབས་ཞེ་པོ་ཅིག་བཀྱག་ཡ་ཡིན་ན་ཨ་ནི་འཇར་མ་ནི་གི་སྲིད་ཇུས་དེ་ཁྱད་མཚར་ཞེ་པོ་ཞིག་ཐོན་གྱི་ཡོད་རེད། ད་སྤྱིར་བཏང་འཇར་མ་ནི་ལབ་མཁན་དེ་ཁོ་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ཡོད་རེད། ད་ད་ལྟའི་ཆ་ལ་དཀའ་ངལ་དེ་ག་རེ་ཟེར་ན་འཇར་མ་ནི་ནང་ལ་གཞུང་གསར་པ་སླེབས་རེད་བ། ཨ་ནི་གཞུང་གསར་པ་དེ་དང་ཆབ་སྲིད་ཚོགས་པ་གསུམ་མཉམ་དུ་ཟེར་རྒྱུ་ཆགས་ཀྱི་ཡོད་རེད། ཨ་ནི་ཆབ་སྲིད་ཚོགས་པ་གསུམ་དེ་ཡང་ད་དཔེ་དེ་ལྟ་བ་མ་འདྲ་བ་མང་པོ་ཞེ་པོ་དེ་རེད་ཡོད་རེད། དཔེར་ན་ཆ་བཞག་ན་སུ་སུ་རེད་ཆ་ན་དང་པོ་དེ་ལ་སོ་ཤལ་ཌི་མོ་ཀེ་རེཊ་ལབ་མཁན་ཅིག་ད་ཆབ་སྲིད་ཚོགས་པ་གཅིག་ཡོད་རེད། ཨ་ནི་ཕར་ཕྱོགས་དེ་ལ་ཧྥི་རི་ཌི་མོ་ཀེ་རེཊ་ལབ་མཁན་དེ་རེད། ཡང་ཆབ་སྲིད་ཚོགས་པ་གཅིག་ཡོད་རེད་ད། ཨ་ནི་གསུམ་པ་དེ་གྷི་རིན་པར་ཊི་ལབ་མཁན། ད་གྷི་རིན་ལབ་མཁན་ང་ཚོ་གནམ་གཤིས་སྒང་ལ་རེད་བ། འོ་དེ་འདྲས་ཀྱི་ཆབ་སྲིད་ཚོགས་པ་གསུམ་མཉམ་དུ་འཛོམས་བྱས་ད་འཇར་མ་ནི་གི་གཞུང་དེ་ཆགས་རེད་བ། ཨ་ནི་ཁོ་ཚོ་ནང་ལ་ཁ་ཤས་རྦད་དེ་ད་ག་ལ་རོ་དེ་འདྲས་ཚོང་གི་སྒང་ལ་ཤུགས་ཆེ་བོ་བྱེད་མཁན་དེ་འདྲ། རྦད་དེ་ཚོང་སྒང་ལ་ལས་ཀ་ཡིན་ན་ར་ཚོང་སྒང་ལ་དེ་འདྲས་ད་དམིགས་ཡུལ་ཤུགས་ཆེ་བོ་ཡོད་རྒྱུ་ཆབ་སྲིད་ཚོགས་པ། ཨ་ནི་ཁ་ཤས་ཡང་རྦད་དེ་གནམ་གཤིས་སྒང་ལ་དཔེ་ཤུགས་ཆེ་བོ་ཡིན་ན་ལས་ཀ་ཞེ་བོ་བྱེད་མཁན་དེ་འདྲ། དཔེར་ན་ཆ་བཞག་ན་ད་དེ་གི་ཧྥི་རི་ཌི་མོ་ཀེ་རེཊ་ལབ་མཁན་དེ་ཁ་སང་ད་དེ་གི་གྷི་རིན་དེ་ཚོ་ད་ག་ལ་ང་ཚོ་དེའི་སྒང་ལ་འགྲོ་བ་མིའི་ཐོབ་ཐང་དང་གནམ་གཤིས་སྒང་ལ་ཤུགས་ཆེ་བོ་ཡོད་རེད་ད། ད་ཁོང་ཚོ་འགྲོ་བ་མིའི་ཐོབ་ཐང་དེ་སྒང་ལ་ཤུགས་ཆེ་བོ་ཡིན་པ་ན་ཡང་ད་ལྟ་ད་ལྟའི་ཆ་ལ་ད་འཇར་མ་ནི་གི་ཕར་ཡུཀ་རེན་ལ་མཚོན་ཆ་མ་བཙོང་བའི་དེ་འདྲའི་ཁྲིམས་ཅིག་ཡོད་རེད་བ། དེ་ལ་ཡང་ཁོང་ཚོ་གི་རྒྱབ་སྐྱོར་བྱས་དེར་ཆགས་ཀྱི་ཡོད་རེད། འོ་དེ་འདྲ་གི་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་འཇར་མ་ནི་གི་ད་རྦད་དེ་ག་རེ་ཡུ་རོབ་ནང་ལ་དེ་འདྲ་གི་ཤུགས་ཆེ་བོ་ཞིག་ན་ར་ཨ་ནི་ཡུ་རོབ་ནང་ལ་དེ་འདྲ་གི་ད་ལས་ཀ་ཤུགས་ཆེ་བོ་ཞིག་བྱེད་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་ད་དེ་གི་གཞུང་གསར་པ་དེ་སླེབས་བྱས་དེ་འདྲ་དེ་ཡིན་ཟེར་མ་གཏོགས་འགྲོ་གི་ཡོད་མ་རེད། ད་ལྟའི་ཆ་ལ་འཇར་མ་ནི་གི་ད་ལྟ་ཅང་སི་ལར་དེ་ཨོ་ལབ་ཤོལ་ཚ་ལབ་ཀྱི་རེད་བ། ཨོ་ལབ་ཤོལ་ཚ་དེ་འཇར་མ་ནི་གི་ཅང་སི་ལར་ཆགས་བྱས་དེ་འདྲ་དེང་སང་མ་གཏོགས་འགྲོ་གི་ཡོད་མ་རེད། དེ་འདྲ་གི་ཉམས་མྱོང་ཅིག་ལ་བརྟེན་བྱས་གང་ལྟར་ཁོ་ཡིས་དེ་འདྲའི་ཐག་བཅད་ཅིག་ལེན་གྱི་ཡོད་རེད། ད་དཔེར་ན་ཆ་བཞག་ན་སྔོན་མ་ཡང་ད་དེ་གི་ག་རེ་ཟ་2014་དེ་ཚོ་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་ས་ཆ་ཁྲི་མི་ཡ་ལབ་མཁན་དེ་ར་ཤི་ཡས་ཟ་བའི་སྐབས་སུ། ཨ་ནི་དེའི་སྐབས་སུ་འཇར་མ་ནི་གི་ཅང་སི་ལར་དེ་ད་ལྟ་དེ་རུ་ཨན་ཇེ་ལ་མར་ཀེལ་ལབ་ད་ལྟ་དེ་རྨོ་ཞིག་བ་དེ་རུ་བ། ཨ་ནི་དེ་གི་རྨོ་དེ་གི་སྤྱིར་བཏང་ར་ཤི་ཡ་དང་འཇར་མ་ནི་ག་ལ་ཚོང་ཤུགས་ཆེ་བོ་ཡིན་པ་ན་གང་ལྟར་མོ་གི་འགོ་ཁྲིད་བྱས་ཨ་ནི་ཡུ་རོབ་ནང་ན་གང་ལྟར་དེ་འདྲ་གི་རྒྱལ་ཁབ་མང་པོ་དཔུང་སྒྲིག་བྱས་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་བཏང་དགོས་ལབ་མཁན་དེ་འདྲ་ཅིག་གོ་སྒྲིག་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ད་ལྟའི་ཆ་ལ་ད་འཇར་མ་ནི་གི་དེ་འདྲ་ཅིག་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། ད་ད་རུང་ང་ཚོ་རྗེས་ལ་ལྟ་ཡ་རེད། འཇར་མ་ནི་གི་ཡང་དེ་ལས་ཡག་ག་ག་རེ་བྱེད་འདུག་ཡང་དེ་ལས་ཁྱད་མཚར་ག་རེ་བྱེད་འདུག་ལ་ད་དུང་ད་རུང་ང་ཚོ་ད་དེ་རིང་སང་ཉིན་ལྟ་བསྡད་ཅིག་ཆགས་ཀྱི་རེད་བ། ད་དེ་དེ་རིང་ང་ཚོ་བརྙན་ཐུང་གི་བརྗོད་གཞི་དེ་རེད། ད་གཉིས་པ་དེ་ཆགས་ཀྱི་རེད་བ། ཨ་ནི་བརྗོད་གཞི་གསུམ་པ་དེ་ག་རེ་བྱེད་རེད་ཟེར་ན། ད་ཨ་ནི་ཨ་རི་གི་ཨ་ནི་དེ་འདྲ་རྒྱ་ནག་ལ་སྐད་ཆ་བཤད་ཆགས་ཀྱི་རེད་ད། ད་དེ་མ་བཤད་སྔོན་ལ་ཁ་སང་སྔོན་མ་ད་དེ་གི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ངོས་ནས་དེ་འདྲའི་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ལ་ཁ་པར་བཏང་ཡོད་རེད། ཨ་ནི་ཁ་པར་བཏང་རྗེས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དེ་འདྲའི་ད་ལྟའི་ཆ་ལ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དཀའ་ངལ་ཡིན་ན་རེད། ཨ་ནི་ར་ཤི་ཡ་དང་གང་ལྟར་ཨ་རི་ཡུ་རོབ་དེ་ཚོ་དཀའ་ངལ་དེ་ཡིན་གཅིག་མིན་གཅིག་ད་སེལ་ཐུབ་པ་དགོས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ར་ཤི་ཡས་བཏོན་བཞག་རྒྱུ་ཆ་རྐྱེན་དེ་དངོས་གནས་ཚུལ་གྱི་ཆ་རྐྱེན་རེད། ཨ་ནི་དེ་ཁྲིམས་དང་མཐུན་པའི་ཆ་རྐྱེན་རེད། ཨ་ནི་དེ་ཆ་རྐྱེན་དེ་ཨ་ནི་ཨ་རི་གིས་སྒྲུབ་དགོས་རེད་ལབ་མཁན་དེ་འདྲའི་སྐད་ཆ་ཅིག་ཁ་སང་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་བཤད་ཡོད་རེད། ད་དེ་མཉམ་དུ་དེ་རིང་རང་ད་ལྟ་ཨ་རིའི་ངོས་ནས་དེ་འདྲའི་ཕར་རྒྱ་ནག་ལ་ཁ་པར་བཏང་བྱས། ཨ་ནི་ད་ལྟ་རྒྱ་ནག་ངོས་ནས་ར་ཤི་ཡ་ལ་སྐད་ཆ་བཤད་རོགས་གྱིས་ལབ། ད་དེ་འདྲའི་གྲོས་མོལ་བྱེད་རོགས་གྱིས། ཨ་ནི་འདི་གི་དཀའ་ངལ་དེ་ད་ང་ཚོ་གྲོས་མོལ་བྱས་བྱས་སེལ་ཐུབ་པ་བྱེད་ཆེད་དུ་ཨ་ནི་རྒྱ་ནག་གིས་སྐད་ཆ་བཤད་རོགས་གྱིས་ལབ་ཀྱི་ཡོད། དཔེར་ན་ཨ་རིས་ག་རེ་བཤད་རེད་ཟེར། ཨ་ནི་གལ་སྲིད་ཡུཀ་རེན་དེ་ར་ཤི་ཡས་ཟ་ཡ་ཡིན་ན་རེད། དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན། ཨ་ནི་དེ་གི་དཀའ་ངལ་དེ་ཨ་རི་ཡུ་རོབ་གཅིག་པུ་མ་རེད། ཨ་ནི་འཛམ་གླིང་ཁྱོན་ཡོངས། ཨ་ནི་དམིགས་བསལ་གྱི་རྒྱ་ནག་ལ་དཀའ་ངལ་ཤུགས་ཆེ་བོ་འཕྲད་ཀྱི་རེད། ག་རེ་ཟེར་ན་ཨ་ནི་ང་ཚོ་གེ་སི་རེད། ཨ་ནི་དེ་འདྲ་གི་ད་སྣུམ་དང་དེ་རུ་མང་པོ་ཞིག་ཁོ་ཚོང་ཕར་ཚུར་བརྒྱུད་ནས་གཡོར་དགོས་ཡ་རེད་བ། འོ་དེ་འདྲ་གི་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་དེ་ཁོ་ཚང་མ་ལ་ཐུག་བསྡད་རེད། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་ངོས་ནས་ཡང་དེའི་སྒང་ལ་སྐད་ཆ་བཤད་རོགས་གྱིས་ལབ་མཁན་དེ་ད་དེ་འདྲ་གི་ཨ་རི་ཕར་ཁ་པར་བཏང་ཆགས་ཤག་རེད་བ། ད་དེ་གནད་འགག་ཅིག་རེད་ད་རེད་བ། ཨ་ནི་ད་བརྗོད་གཞི་གསུམ་པ་ནང་ལ་ཡང་ང་ཚོ་ཆ་ཤས་ཤིག་ག་རེ་ཟེར་ན། ཨ་ནི་ད་ལྟའི་ཆ་ལ་ད་རྒྱ་གར་གྱི་ལྟ་སྟངས་དེ་ག་རེ་ཡོད་རེད། ད་རྒྱ་གར་དེ་ད་ལྟ་བར་དུ་ཁུ་སིམ་མེར་བསྡད་རེད། ཚིག་གཅིག་ལབ་ཡ་མ་རེད་ད། ད་སྤྱིར་བཏང་ཁ་སང་སྔོན་མ་ད་དེ་གི་ཨ་རི་གི་དེ་འདྲའི་ད་ཕོ་བྲང་དཀར་པོ་ནས་ད་ག་རེ་ང་ཚོ་གི་ལས་བྱེད་མཐོ་བོ་ད་ལྟ་ཝེན་ཌི་ཤར་མ་ཡིན་ནོ་བ། ཝེན་ཌི་ཤར་མ་ད་ལྟ་མོ་ཞིག་བ། མོ་གི་ད་ལྟ་རྒྱ་གར་གི་དེ་འདྲའི་ད་ང་ཚོ་གི་དྲུང་ཆེ་ལབ་དགོས་རེད་བ། ད་ལྟ་དེ་གི་ཕྱི་སྲིད་དྲུང་ཆེ་ད་ལྟ་དེ་གི་ད་མིང་དྲན་པ་ཅིག་ཐོར་བ། ཁོ་གཉིས་སྐད་ཆ་བཤད་བྱས་ཨ་ནི་རྒྱ་གར་ངོས་ནས་ཡིན་གཅིག་མིན་གཅིག་དེའི་སྒང་ལ་སྐད་ཆ་བཤད་ཡོད་རེད། ཨ་ནི་རྒྱ་གར་ངོས་ནས་ཡང་དེ་འདྲའི་ད་དེའི་སྒང་ལ་ལས་ཀ་བྱས་ཡིན་ན་རེད། དེའི་སྒང་ལ་གང་ལྟར་ཐབས་ཤེས་བཏང་བྱས་ད་དེ་དཀའ་ངལ་དེ་སེལ་ཐུབ་པ་བྱེད་དགོས་རེད་ཟེར་ལབ་ཡོད་རེད། ད་ཡིན་ན་རྒྱ་གར་གྱི་རྩ་བ་ཉིད་ནས་ད་ལྟ་བར་དུ་ཚིག་གཅིག་ལབ་ཡ་མ་རེད་ད། ད་ཚིག་གཅིག་མ་ལབ་པ་དེ་ལ་ཡང་ཞེ་པོ་བསྟན་ཡོད་རེད་ད། དེ་ཡང་དེ་ཞེ་པོ་ཅིག་ལབ་ཀྱི་ཡོད་རེད་ད། རྡོག་རྡོག་སྐད་ཆ་ཚིག་གཅིག་མ་ལབ་པ་ཡིན་ན། ག་རེ་ཟེར་ན་ད་ལྟའི་ཆ་ལ་རྒྱ་གར་ད་ལྕགས་སྲིན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། ག་རེ་ཟེར་ན་རྒྱ་གར་གལ་སྲིད་ཕར་དཀའ་ངལ་དེ་ལ་འཛུལ་འགྲོ་བ་ཡིན་ན། ཨ་ནི་ད་ལྟའི་ཆ་ལ་དཀའ་ངལ་དེ་ཡུཀ་རེན་དང་ར་ཤི་ཡའི་དཀའ་ངལ་ཆགས་ཀྱི་ཡོད་མ་རེད་ད། ད་ལྟའི་ཆ་ལ་དཀའ་ངལ་དེ་ཨ་རི་དང་ཨ་ནི་ར་ཤི་ཡའི་དཀའ་ངལ་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་དཀྱིལ་མ་དེ་ལ་རྒྱ་གར་ཅིག་འགྲོ་བྱས་ཨ་ནི་ཕར་ར་ཤི་ཡ་ལ་ཅིག་ལབ་ག་འགྲོ་ན། ཨ་ནི་ད་ལྟའི་ཆ་ལ་རྒྱ་གར་གྱི་མཚོན་ཆ་ཡིན་ན་ར། ཨ་ནི་དེ་འདྲ་གི་ད་བདེ་སྲུང་གི་ད་དེ་འདྲ་གི་གལ་ཆེ་མཚོན་ཆ་གལ་ཆེ་60%་ཅིག་ཚུར་ར་ཤི་ཡ་ནས་དབོར་གྱི་ཡོད་རེད། ཨ་ནི་ར་ཤི་ཡ་དེ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད་བ། ཨ་ནི་ད་ལྟའི་ཆ་ལ་ས་མཚམས་ལ་དཀའ་ངལ་ཞེ་པོ་ཡོད་པ་དེ་ལ་བརྟེན་བྱས་ཨ་ནི་ར་ཤི་ཡ་ལ་ཕར་གང་ལྟར་དེ་འདྲ་གི་རྒྱ་གར་ཅིག་བྱེད་ཐུབ་ས་མ་རེད་བ་ད། ད་དེ་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་ཡ་དེ་རྩ་བ་ཉིད་འགྲིག་གི་མི་འདུག་ལབ་མཁན་དེ་འདྲ་སྐད་ཆ་ཅིག་རྒྱ་གར་ལབ་ཐུབ་ས་མ་རེད་བ། ད་དེ་བཞག་བྱས་ཕར་ཨ་རི་ལ་ཅིག་ལབ་ག་འགྲོ་བ་ཞིག་སྐབས་སུ་ཡང་ལྕགས་སྲིན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན། ཨ་རི་དང་རྒྱ་གར་དེ་ད་ལྟའི་ཆ་ལ་ད་ག་དུས་ཆ་ནས་འབྲེལ་བ་དེ་སྔར་དང་མ་འདྲ་ཡར་རྒྱས་ཞེ་པོ་ཞིག་འགྲོ་གི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་རྒྱ་ནག་དང་རྒྱ་གར་དེ་ས་མཚམས་ལ་དཀའ་ངལ་ཤུགས་ཆེ་བོ་ཡོད་པའི་བརྟེན་བྱས་ཨ་ནི་དེ་གི་ཆབ་སྲིད་ཀྱི་འགྲོ་སྟངས་ལ་གང་ལྟར་ཨ་རིའི་ངོས་ནས་རྒྱ་གར་ལ་རོགས་པ་བྱས་ཡིན་ན་ར། ཨ་ནི་ཁོ་གཉིས་ལ་དེ་འདྲའི་གི་ད་ཡང་མཐུན་ཕྱོགས་མང་པོ་བྱས་ཡ་རེད། མཐུན་པའི་ཆ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་གར་གྱི་རྩ་བ་ཉིད་འདི་བྱེད་ཐུབ་ཀྱི་ཡོད་མ་རེད་ད། དཀྱིལ་མ་དེ་ལ་སྐད་ཆ་བཤད་ཐུབ་ཀྱི་ཁོ་རང་ཡོད་མ་རེད་ད། ཨ་ནི་དཔེར་ན་ཆ་བཞག་ན་ཡང་རྒྱ་གར་གྱིས་ཡུ་རོབ་ལ་བཤད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་རྒྱ་གར་གྱི་དེ་འདྲ་ཚོང་གི་ད་པར་ཊི་ནར་ལབ་དགོས་རེད་བ། ཨ་ནི་ཚོང་གི་རོགས་པ་ཆེ་ཤོས་གསུམ་པ་དེ་ཡུ་རོབ་ཆགས་ཀྱི་རེད། རྒྱ་གར་དང་ཚོང་རྒྱག་རོགས། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་གར་ད་ལྟའི་ཆ་ལ་དཔེ་དཀའ་ངལ་ཆེ་དེ་ལ་རེད་བ། དཔེར་ན་ཆ་བཞག་ན་སྔོན་མ་2014་དེ་ཚོ་སྐབས་སུ་ཨ་ནི་ར་ཤི་ཡའི་ས་ཁ་ས་དེ་ཡུཀ་རེན་གྱི་ས་ཆ་ཁྲི་མི་ཡ་ལབ་མཁན་དེ་ར་ཤི་ཡས་ཟ་བའི་སྐབས་སུ། དེ་སྐབས་སུ་རྒྱ་གར་གྱིས་སྐད་ཆ་བཤད་ཡ་རེད་ད། ད་ལྟ་འདི་གི་ཟ་ཡ་དེ་རྩ་བ་ཉིད་ནས་ཡག་པོ་མ་རེད། ད་ཡིན་ན་འདི་གི་བཤད་སྟངས་དང་འདི་གི་བྱེད་སྟངས་དང་རྒྱ་གར་གྱི་དཔེ་དེ་མཁས་པོ་ཡིན་ན་སྤྱང་པོ་ཞེ་པོ་བྱས་ལ་ད། སྐད་ཆ་དེ་བཤད་ཡ་རེད་ད། ད་ར་ཤི་ཡའི་ངོས་ནས་དེ་རྩ་བ་ཉིད་ནས་ཡག་པོ་མ་རེད། ད་ད་དེ་ཟ་རྒྱུ་དེ་འགྲིག་ཡ་མ་རེད་ལབ་ཡ་རེད་ད། ཡིན་ན་དེ་ལབ་ཡིན་ན་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་འོས་ཤོག་བླུགས་རེད་ད། ད་ད་ར་ཤི་ཡའི་ཟ་ཡ་དེ་ད་ཕ་ཡག་ཁྲིམས་དང་མཐུན་མ་མཐུན་གྱི་དེ་འདྲ་འོས་ཤོག་བླུགས་ཡ་རེད། དེའི་སྐབས་སུ་རྒྱ་གར་གྱིས་འོས་ཤོག་བླུགས་ཡ་མ་རེད། ད་རྡོག་རྡོག་དེ་རྒྱ་གར་བྱེད་སྟངས་དཔེ་ངན་པོ་བྱས་ལ་རེད་ད། ཕ་ནི་ སྐད་ཆ་དེ་བཤད་ག་བྱེད་ཡ་རེད། ད་ང་ཚོ་ཅིག་བྱས་ཡིན་མདོག་མདོག་ཡིན་ན་དངོས་གནས་སུ་ཕའི་འོས་ཤོག་དེ་གལ་ཆེ་བོ་རོ། དེ་རྒྱ་གར་བླུག་ཡ་མ་རེད་རོ། འོ་ད་གང་ལྟར་དེ་འདྲ་གི་གནས་སྟངས་ཅིག་ལ་བརྟེན་བྱས་ད་ད་ལྟའི་ཆ་རྒྱ་གར་ཡིན་ན་ད་ཁུ་སིམ་མེར་བསྡད་རོ། ཨ་ནི་ཡང་སང་ཉིན་དེ་ཚོ་གསུང་བྱེད་ཀྱི་ཡིན་མེད་དེ་ང་ཚོ་ད་ལྟ་ཆ་གི་རོ། ད་སང་ཉིན་དེ་ཚོ་ཡང་སྐད་ཆ་ག་འདྲ་བཤད་ཀྱི་ཡིན་མེད་དེ་རོ། ད་གང་ལྟར་རྒྱ་གར་ད་ལྟའི་ཆ་ལ་ཁུ་སིམ་མེར་བསྡད་རོ། ད་དེ་གནད་དོན་གསུམ་པ་དེ་ཆགས་ཀྱི་རོ། ཨ་ནི་ད་ང་ཚོ་དེ་རིང་བརྙན་ཐུང་གི་བརྗོད་གཞི་བཞི་པ་ཡིན་ན་ར། ཨ་ནི་གནད་དོན་བཞི་པ་དེ་ག་རེ་ཆགས་རེད་ཟེར། ཨ་ནི་ད་ལྟའི་ཆ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དེ་འདྲའི་དཀའ་ངལ་སྤྲད་དེ་ལ་བརྟེན་བྱས། ཨ་ནི་ད་ལྟ་ཨ་རི་གིས་བཙུགས་བཞག་རྒྱུ་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་ལབ་མཁན་དེ་ད་དཔུང་སྒྲིག་ཡས་ན་ར། ཨ་ནི་དེ་ག་འདྲ་ཡག་པོ་ག་འདྲ་ཅིག་ཆགས་རེད་ཟེར། དེ་ལ་སྔར་དང་མ་འདྲ་བའི་དེ་འདྲ་ཤུགས་རྐྱེན་ག་ཅིག་སླེབས་ཡས་ལབ་མཁན་དེ་ང་ཚོ་བརྗོད་གཞི་བཞི་པ་དེ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ནེ་ཊོ་ལབ་མཁན་དེ་ཨ་རི་གིས་སྔོན་མ་1940་དེ་ཚོའི་ད་40་ཞེ་གྲངས་ནང་བཙུགས་རྒྱུ་ཅིག་ཆགས་ཀྱི་ཡོད་རེད་བ། ད་དེའི་སྐབས་སུ་གྲང་དམག་དེ་ཚོ་སྐབས་སུ་ད་ནེ་ཊོ་གི་ལས་ཀ་དེ་ཚོ་ཡག་པོ་བྱས་རེད། ཚང་མ་དཔུང་བསྒྲིགས་ནས་འགྲོ་ཡ་ན་ག་ལ་གང་འཚམ་བྱས་རེད་ད། ཨ་ནི་དེའི་རྗེས་ལ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་ཚར་ཚར། ད་དེའི་རྗེས་ལ་ཨ་ནི་ནེ་ཊོ་ལབ་མཁན་དེ་ཞེ་པོ་ཞེ་པོ་དེ་འདྲ་ཅིག་བྱུང་ཡོད་མ་རེད། ག་ལ་བར་ད། ལས་ཀ་ཡག་པོ་བྱས་ན་ར་ཨ་ནི་ཚང་མ་དཔུང་བསྒྲིགས་འགྲོ་ཡ་ད་རྩ་བ་ཉིད་ནས་བྱུང་ཡོད་མ་རེད། དཔེར་ན་ནེ་ཊོ་ལ་ཚིག་ཁོ་རང་ཡོད་རེད། ནེ་ཊོ་ལབ་ན་NATO་ལབ་རེད་བ། ད་དེ་ལ་ག་རེ་ཟེར་ན་ཁོ་ཚོ་དེ་ང་ཚོ་ཆོབ་ཟེར་ཤག་རེད། ག་རེ་ཟེར་ན་འདི་ལ་རེད། No action, only talk ལབ་རེད། ནེ་ཊོ་གིས་ད་ལྟ་ལས་ཀ་འདི་ལས་ཀ་རྩ་བ་ཉིད་བྱེད་ཀྱི་མི་འདུག་ལབ་རེད། སྐད་ཆ་བཤད་གཅིག་པོ་རེད་ཤག་ལབ་རེད། ད་No action, only talk ལབ་རེད། འོ་དེ་འདྲ་གི་ནེ་ཊོ་ལ་སྐྱོན་བརྗོད་ཞེ་པོ་སླེབས་ཀྱི་རེད། རྡོག་རྡོག་ནེ་ཊོ་གིས་ལས་ཀ་ཡག་པོ་བྱེད་ཐུབ་ཀྱི་མི་འདུག་ལབ་རེད། ཨ་ནི་དེ་མཉམ་དུ་དམིགས་བསལ་གྱི་ན་ནིང་དུ་བ་ད་ནེ་ཊོ་དེ་དཔེ་སྐྱོ་ཆགས་རེད། ད་ཨ་རིའི་སྲིད་འཛིན་ཊྲམ་ཡོད་སྐབས་སུ། ཨ་ནི་ཊྲམ་གྱི་དེའི་སྐབས་སུ་སྲིད་བྱུས་དེ་ག་རེ་ཟེར་ན། ཨ་ནི་ཡུ་རོབ་ཏོག་ཙམ་ཡ་མེད་བཏང་ཡ་འདྲ་བོ་དང་། ཨ་ནི་ནེ་ཊོ་ལ་དེ་འདྲའི་ཤུགས་ཞེ་པོ་མ་རྒྱག་ཆགས་རེད། དཔེར་ན་ཆ་བཞག་ན་འཇར་མ་ནི་ནང་ལ་ཡོད་རྒྱུ་གི་ཨ་རིའི་དམག་མི་ཚང་མ་ཚུར་འཐེན་གྱི་འདྲ་བོ་འདྲ། ཨ་ནི་འོ་དེ་འདྲའི་སྐད་ཆ་ཅིག་སླེབས་རེད། ཨ་ནི་དེ་མཉམ་དུ་ད་ལྟ་ཡུ་རོབ་ནང་ལ་འཇར་མ་ནི་དང་ཨ་ནི་རྒྱལ་ཁབ་མང་པོ་ཞིག་གིས་ནེ་ཊོ་ལ་དེ་འདྲ་གི་པེ་ཤག་མང་པོ་བཏང་གི་མི་འདུག་འགྲོ་སོང་བཏང་གི་མི་འདུག་ལབ་མཁན་དེ་འདྲ་སྐྱོན་བརྗོད་ཞེ་པོ་སླེབས་རེད། སྔོན་མ་ཊྲམ་སྐབས་སུ། འོ་དེ་འདྲ་གི་དཀའ་ངལ་མང་པོ་ཞིག་བརྟེན་ནས་གང་ལྟར་ནེ་ཊོ་ལབ་མཁན་དེ་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་དེར་དཔུང་བསྒྲིགས་ནས་འགྲོ་ཡ་དང་ཚང་མ་མཉམ་རུབ་ཀྱི་ལས་ཀ་བྱེད་ཐུབ་ཡོད་མ་རེད། ད་ད་ལྟའི་ཆ་ལ་མཁས་དབང་མང་པོ་ཞིག་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་འདྲའི་ད་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་བོ་ཞིག་བསྟན་ནས་བྱས་པ་ལ་བརྟེན་བྱས། ཨ་ནི་ད་ལྟའི་ཆ་ལ་ནེ་ཊོ་དེ་སྔར་དང་མ་འདྲ་བའི་དཔུང་སྒྲིག་ཡས་ན་ར་ཨ་ནི་མཉམ་རུབ་ཀྱི་ལས་ཀ་བྱེད་ཡས་མང་པོ་ཞིག་བྱུང་ཡོད་ལ། ད་ད་ལྟའི་ཆ་ལ། སྤྱིར་བཏང་འཇར་མ་ནི་དེ་ཚོ་ད་དེ་ད་ཁོ་ཡག་པོ་བྱེད་མི་ཡོད་ན། གང་ལྟར་ནེ་ཊོ་ཚང་མ་མཉམ་དུ་ཅིག་བྱེད་དགོས་འདུག་ལབ་མཁན་དེ་ད་ལྟའི་ཆ་ལ་དཔེ་ཤུགས་ཆེ་བོ་སླེབས་རེད་ལ། དཔེར་ན་ཆ་བཞག་ན་ནི་ཁ་སང་སྔོན་མ་ནེ་ཊོ་ཚོགས་འདུ་ག་ཚོད་ཚོགས་སོང་། ཨ་ནི་ཨ་རིའི་ངོས་ནས་ད་ནེ་ཊོ་མཉམ་དུ་འབྲེལ་བ་ག་ཚོད་བྱས་འདུག་ཨ་རིའི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ཡུ་རོབ་ནང་ལ་ག་ཚོད་སླེབས་སོང་། ཨ་ནི་ཐུག་བྱས་ནེ་ཊོ་གི་ཚོགས་མི་མཉམ་དུ་ཚོགས་འདུ་ག་ཚོད་ཚོགས་སོང་། འོ་དེ་ཚོ་གི་གང་ལྟར་ཤུགས་རྐྱེན་དང་དེ་འདྲ་གི་ད་དཀའ་ངལ་ཞིག་ལ་བརྟེན་བྱས། ཨ་ནི་ད་ལྟའི་ཆ་ལ་ད་ནེ་ཊོ་དེ་མགོ་ནས་ཡར་རོ་ལངས་རྒྱག་ག་ཅིག་ཆགས་ཡོང་གི་ལ། ད་རྡོག་རྡོག་ང་ཚོ་ནེ་ཊོ་དེ་དཔུང་སྒྲིག་དགོས་འདུག་ཨ་ནི་ང་ཚོ་ནེ་ཊོ་དེ་ཅིག་ལས་ཀ་མ་བྱས་པ་ཡིན་ན་ཏན་ཏན་ར་ཤི་ཡའི་ངོས་ནས་ཏག་ཏག་བཞག་ས་མ་རེད་ལབ་མཁན་དེ་ཤུགས་ཆེ་བོ་སླེབས་ལ། ད་དེ་ཡང་ད་ག་སེ་ཕའི་བསམ་ཚུལ་གཅིག་པུ་མ་རེད། ད་དེ་དངོས་གནས་ཚུལ་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་ད་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་སུའི་ཏན་དང་དེ་ད་དེ་གི་ནོར་ཝེ་ལབ་མཁན་རྒྱལ་ཁབ་གཉིས་ཟེར་ཡོད་བ། ད་དེ་གི་ད་མཚོ་ཁ་ད་དེ་ད་ངས་དྲན་པ་བྱེད་དོ་བ། ཨ་ནི་དེ་གི་རྒྱལ་ཁབ་དེ་ཚོ་དེ་ལ་ང་ཚོ་non-aligned non-aligned ལབ་ཀྱི་རྡོག་རྡོག་ག་རེ་ཟེར་ན། ཁོང་ཚོ་ཚོགས་པ་སུ་གང་ལ་འཛུལ་གི་མིན་ལབ་མཁན་དེ། ཁོ་ཚོ་ནེ་ཊོ་ཡང་འཛུལ་གི་མིན། ཨ་ནི་ཁོ་ཚོ་ར་ཤི་ཡ་ཕྱོགས་ལ་འཛུལ་གི་མིན། དེ་འདྲ་ད་མང་པོ་ཞིག་སླེབས། སྔོན་མ་ཁོ་ཚོ་འཛུལ་ཡ་ཐབས་ཤེས་བྱས་པ་ཡིན་ན་གང་ལྟར་ར་ཤི་ཡའི་ངོས་ནས་དཀའ་ངལ་ཤུགས་ཆེ་བོ་ཞིག་ལ་བརྟེན་བྱས་ཁོ་ཚོ་སུ་གང་ཅིག་འཛུལ་ཡ་མ་རེད། ད་ནེ་ཊོ་ལ། ད་ད་ལྟའི་ཆ་ལ་སུའི་ཏན་དེ་ཚོ་ནེ་ཊོ་ལ་འཛུལ་ཡ་དེ་འདྲ་སྐད་ཆ་སླེབས་ཀྱི་ཡོད་རེད་ད། ག་རེ་ཟེར་ན་ཁོ་ཚོ་ཤེས་ཀྱི་རེད། ད་ལྟའི་ཆ་ལ་ར་ཤི་ཡས་ཡུཀ་རེན་ལ་བྱེད་སྟངས་དེ་ལ་བརྟེན་བྱས། ཨ་ནི་ཁོ་ཚོ་ཡང་ནེ་ཊོ་ལ་ཅིག་འཛུལ་ཡ་དང་དེ་འདྲ་གི་ད་ཆ་རྐྱེན་ཡིན་ན་ར། ཨ་ནི་དེ་འདྲ་གི་ད་ག་རེ་ཆ་རྐྱེན་དེ་འདྲ་མང་པོ་ཞིག་སླེབས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་དེ་རིང་བརྙན་ཐུང་གི་བརྗོད་གཞི་བཞི་པ་དེ་ད་གང་ལྟར་དེ་འདྲ་ཅིག་སྐོར་ལ་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ད་ར་ཤི་ཡས་དེ་འདྲའི་ཡུ་རོབ་ལ་དཀའ་ངལ་སྤྲད་ཅིག་རེད། ཨ་ནི་དེ་འདྲའི་ཨ་རི་ཕྱོགས་ལ་ག་རེ་ཟེར་ཡུཀ་རེན་དེ་ཚོ་ལ་དཀའ་ངལ་ཤུགས་ཆེ་བོ་ལ་བརྟེན་བྱས། ཨ་ནི་ནེ་ཊོ་དེ་སྔར་དང་མ་འདྲ་བའི་དཔུང་སྒྲིག་ཡས་ཡིན་ན་ར། ཨ་ནི་དེ་འདྲ་གི་ད་མཉམ་རུབ་ཀྱི་ལས་ཀ་བྱེད་ཤུགས་ཆེ་བོ་ཞིག་སླེབས་ཀྱི་ཡོད་རེད་ཟེར་ད་ལྟའི་ཆ་ལ་དེ་ག་རེད་བ། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ག་རེ་ངས་བརྙན་ཐུང་ནང་ལ་བརྗོད་གཞི་བཞི་གི་སྒང་ལ་སྐད་ཆ་བཤད་རེད་བ། ཨ་ནི་བརྗོད་གཞི་བཞི་ཆ་ད་ངས་ག་ལ་གང་འཚམ་མདོར་བསྡུས་པ་འདྲ་ཅིག་བཤད་ཡི་ཐབས་ཤེས་བྱས་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཡིན། ཨ་ནི་ཡང་རྗེས་ལ་ག་ལེ་ག་ལེ་ད་དེ་སང་ཉིན་དེ་ཚོ་ད་ཁོང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་དེ་མཉམ་དུ་གང་ལྟར་ད་ད་ལྟའི་ཆ་ལ་འཛམ་གླིང་ནང་ལ་དཀའ་ངལ་དང་མང་པོ་ཞེ་པོ་ཞིག་སླེབས་བསྡད་འདུག་རེད་བ། ཨ་ནི་དེ་ཚོ་ཚང་མ་ལ་ལྟ་ཐུབ་པ་བྱས་ཨ་ནི་ངས་བཤད་ཐབས་ཤེས་བྱེད་ཡིན། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལྕགས་པོ་གྱིས། ཨ་ནི་ཡང་རྗེས་སུ་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།